ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2023་ལོའི་ཟླ་བ་4་པའི་ཚེས་24་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་བཀའ་དྲིན་སྩལ་གནང་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ནས་བཞུགས་སྒར་རྡ་སར་ཞབས་སོར་འཁོད་སྐབས། ཕེབས་ལམ་ཕྱོགས་ཡོངས་ནས་ཕྱི་ནང་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་བྱུང་ཡོད་པ་རེད། འཇར་མ་ནི་ཡིས་རྒྱ་ནག་གཞུང་ནས་བོད་ནང་བཙུགས་པའི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་ཁག་སྒོ་རྒྱག་དགོས་སྐོར་གསུངས་གནང་འདུག། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་བཀའ་དྲིན་སྩལ་གནང་འདུག། དེ་ཡང་ད་རིང་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཕོ་བྲང་དུ་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཏཱ་ཤི་བྷི་རི་ནེའོ་ལགས་ཀྱིས་སྣེ་ཁྲིད་པའི་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཨེལ་སི་ཇོ་སེབ་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨོ་ལི་ཝི་ཡ་རོ་ཐ་མན་ལགས། ད་ནང་བཞིན་གྲོས་ཚོགས་གོང་མའི་ལས་བྱེད་སྐུ་ཞབས་ཐེ་རི་མུ་ནི་ཡར་ལགས་བཅས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། མཇལ་ཁའི་སྐབས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ཧྥ་རན་སི་ས་གནས་འབྲེལ་མཐུད་པ་འཇིགས་མེད་རྡོ་རྗེ་ལགས་ལྷན་བཅར་ཞུས་གནང་འདུག། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་བཀའ་སློབ་ཏུ་གཙོ་བོར། གོ་ལ་འདིའི་སྟེང་གི་འགྲོ་བ་མི་ཚང་མས་བདེ་བ་འདོད་ཀྱི་ཡོད་པ་གཅིག་མཚུངས་ཡིན་པས། ངའི་རྒྱལ་ཁབ་དང་ངའི་ཆོས་ལུགས་ཟེར་ནས་དབྱེ་བ་མ་ཕྱེ་བར། འགྲོ་བ་མི་ཐེར་འབུམ་7་8་བར་ཡོད་པ་ཚང་མས་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་ཕེབས་འདུག་ལ། ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་ཐོག་ལ་འབད་བརྩོན་གནང་དགོས་པ་ཡང་བཀའ་སློབ་ཕེབས་གནང་འདུག། We have to think how to achieve genuine peaceful world. The source of problem which we human being created is, you see, the my nation, my religion make distinction. Yes. So now time come, we have to think just a human being, oneness of all 7 billion, 7 to 8 billion human being, we are same. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཁ་ཉིན་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་སྐབས། ཕེབས་ལམ་ཕྱོགས་ཀུན་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཉིན་གཉིས་པའི་ཚོགས་མགོན་དུ་དབུ་བཞུགས་མཛད་གནང་སྟེ་བཀའ་སློབ་བཀའ་དྲིན་སྩལ་གནང་འདུག། ལྡི་ལི་ཁུལ་གྱི་མཛད་འཕྲིན་ལེགས་པར་གྲུབ་སྟེ་མཁའ་ལམ་བརྒྱུད་རྡ་ས་ཉེ་འཁྲིས་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ད་ནང་བཞིན་ས་གནས་བོད་མི་དང་མགོན་པོ་མཆོག་ལ་དད་གུས་ཞུ་མཁན་མང་ཚོགས་བཅས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ལྷག་པར་དུ་ཆིབས་འཁོར་བརྒྱུད་རྒྱལ་བའི་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་སྐབས། ཕེབས་ལམ་གང་སར་དད་ལྡན་མང་ཚོགས་ཕོན་ཆེ་འདུ་འཛོམས་སྒོ་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིར་བདུན་ཕྲག་གཉིས་ཙམ་གྱི་རིང་ལ་དབྱིན་ཡུལ་དང་ནོར་ཝེ། ཌེན་མཱག། འཇར་མ་ནི་བཅས་སུ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་ལན་ཡོ་རོབ་འཚམས་གཟིགས་འདི་བཞིན་དབྱིན་ཡུལ་ནས་དབུ་འཛུགས་གནང་བ་དང་། ཁ་སང་ཕྱི་ཚེས་23་རེས་གཟའ་ཉི་མའི་ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་གནང་སྐབས། གནམ་ཐང་དུ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་རན་སི་བསོད་ནམས་ཚེ་རིང་ལགས་དང་། གདན་ས་བཀྲ་ཤིས་ལྷུན་པོའི་ཀིང་ཁང་རིན་པོ་ཆེ་མཆོག། དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ཀུན་དགའ་ལགས་ཀྱིས་གཙོས་ཚོགས་མི་རྣམ་པ་དང་ས་གནས་བོད་མི་བཅས་ནས་ཕེབས་བསུ་ཞུས་གནང་འདུག། མཛད་རིམ་གྱི་ཐོག་མར་ད་རིང་ཕྱི་ཚེས་24ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་The Democracy Forum་ཞེས་པའི་མང་གཙོའི་གླེང་སྟེགས་ཐོག་ལ། རྒྱ་ནག་གིས་བོད་ཐོག་མི་ལོ་72དབང་བསྒྱུར་བྱས་པ་ཞེས་པའི་བརྗོད་གཞི་ཐོག་གསུང་བཤད་ཡོད་པ་དང་། མཛད་རིམ་དེ་ནི་རྩོམ་པ་པོ་དང་BBC ཨེ་ཤི་ཡའི་གསར་འགོད་པ་ཟུར་པ་Humphrey Hawksley་ལགས་ཀྱིས་གཙོ་སྐྱོང་གནང་བའི་ཐོག་བོད་དོན་རྒྱབ་སྐྱོར་བ་དབྱིན་ཡུལ་གྲོས་ཚོགས་འཐུས་མི་Chris Law་དང་། Scotland་ནང་གི་ཧི་མ་ལ་ཡའི་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་Martin Mills། Westminster་མཐོ་སློབ་ཀྱི་སློབ་དཔོན་Dibyesh Anand་བཅས་ལྷན་ཞུགས་གནང་ཡོད་པ་རེད། ད་ལན་གྱི་འཚམས་གཟིགས་སྐབས་Scotland་ནང་ལ་ཡང་ཕེབས་རྒྱུའི་མཛད་འཆར་ཡོད་པ་རེད་འདུག་གཙོ་བོར་གཞུང་འབྲེལ་གནད་ཡོད་མི་སྣ་དང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་རྣམ་པ། ད་ག་ནང་བཞིན་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་། འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་། ཆོས་དད་རང་དབང་སྲུང་སྐྱོབ་ཚོགས་ཆུང་བཅས་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཕྱོགས་མཚུངས་སང་ཉིན་ཕྱི་ཚེས་25ཉིན་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚོགས་ཆུང་གཉིས་ཀྱི་གོ་སྒྲིག་ཐོག་དབྱིན་ཡུལ་གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གལ་ཆེའི་གསུང་བཤད་ལས་རིམ་ཁག་གཉིས་ཐུགས་གཏན་འཁེལ་འདུག་ལ། ཕྱི་ཚེས་25ཉིན་Westminster་མཐོ་སློབ་དང་ཕྱི་ཚེས་26ཉིན་Asia Scotland Institute་ཞེས་པའི་བསྟི་གནས་ཁང་། ད་ག་ནང་བཞིན་ཕྱི་ཚེས་28ཉིན་Aberdeen་མཐོ་སློབ་གསུམ་སོ་སོར་མང་ཚོགས་ལ་གསུང་བཤད་གནང་རྒྱུའི་མཛད་འཆར་ཡང་ཡོད་པ་རེད། གཞན་ཡང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་བསམ་མཛོད་བསྟི་གནས་ཁང་། འགྲོ་བ་མིའི་ཐོབ་ཐང་ཚོགས་པ། ནང་པའི་ཚོགས་པ། གསར་ཁང་ཁག་ད་ག་ནང་བཞིན་ས་གནས་བོད་རིགས་ཚོགས་པ་བཅས་དང་ཐུག་འཕྲད་གནང་རྒྱུའི་མཛད་འཆར་ཡང་ཡོད་པ་རེད། གཞི་རྩའི་ད་ལན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་ནང་གཞུང་འབྲེལ་འཚམས་གཟིགས་གནང་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། དབྱིན་ཡུལ་དུ་འཚམས་གཟིགས་ཐེངས་དང་པོ་དེ་འདི་ལོའི་ཕྱི་ཟླ་དང་པོའི་ནང་གནང་ཡོད་པ་རེད། བདུན་ཕྲག་སྔ་མར་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་བདེ་རྩའི་རོགས་རམ་ལས་དོན་ཚོགས་ཆུང་གི་ཚོགས་འདུའི་སྟེང་ལ། འཇར་མན་གཞུང་ནས་བོད་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་ཐུགས་འཚབ་ཧ་ཅང་གནང་བ་མ་ཟད། ལྷག་པར་དུ་ཉེ་དུས་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་ཁག་དང་འབྲོག་པ་གནས་སྤོས་བྱས་པའི་སྲིད་བྱུས་དེ་དག་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་པ་དེར་ཡང་རྒྱབ་སྐྱོར་ཡོད་སྐོར་གསུངས་གནང་འདུག་དེ་ཡང་འཇར་མན་ཕྱི་སྲིད་ལྷན་ཁང་གི་སྐུ་ཚབ་ཞིག་ནས་བོད་ནང་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་ཆེད་འཛུགས་བྱས་པ་དེ་ནི། རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་བཟོ་རྒྱུའི་དམིགས་ཡུལ་ངན་བཅངས་ཤིག་རེད་ལ། འཇར་མན་གཞུང་ནས་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དེར་སྣང་མེད་འཇོག་ཐབས་མེད་པ་ཡང་གསུངས་གནང་འདུག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ཐེངས་འཇར་མ་ནི་ཡིས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་ཐུགས་བརྟན་པོ་འཛིན་བཞིན་པར་དགའ་བསུ་ཞུས་ཤིང་། འདི་ཡིས་ཡོ་རོབ་ཡུལ་གྲུ་གཞན་ཚོར་ཡང་རྒྱ་ནག་གི་དབང་བསྒྱུར་འོག་ལ་བོད་ནང་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་གནད་དོན་ལ་གཡོལ་ཐབས་མེད་པའི་གོ་རྟོགས་གང་ལེགས་ཤིག་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་གསལ་དྲ་རྒྱ་ཁག་གི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་།